སེམས་པ་བཟང་པོ་དང་མི་ཚེ་བྱམས་བརྩེ་ལྡན་པའི་ངང་སྐྱེལ་ཐུབ་ན། འཛམ་གླིང་ཞི་བདེ་ངོ་མ་དེ་ཡོང་རྒྱུ་ཡིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཚོར་བཀའ་སློབ་སྩལ་བ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་བོད་མི་གནས་ཡུལ་གྱི་ས་གནས་ཁག་ཏུ་ཉིན་གྲངས་བཞིའི་རིང་འཚམས་གཟིགས་གནང་སྟེ། བཀའ་ཤག་སྐབས་16པའི་ལས་དོན་སྙན་སེང་དང་ས་གནས་ཀྱི་དཀའ་ངལ་ལ་གཟིགས་ཞིབ་གནང་འདུག། ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་གྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཐུགས་འཚབ་ཡོད་པ་རྒྱ་ནག་གཞུང་ལ་གོ་སྐབས་ནམ་བྱུང་སྐབས་བཀའ་མོལ་གནང་གི་ཡོད་པ་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150བོད་ཟླ་7པའི་ཚེས་23དང་ཕྱི་ལོ་2023ཕྱི་ཟླ་9པའི་ཚེས་7གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་འདྲ་མིན་ནས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་དད་ལྡན་ཆོས་ཞུ་བ་ཚོར་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་སྐབས། འཛམ་གླིང་ཞི་བདེ་ནི་ཁྲིམས་ཀྱི་ཐོག་ནས་བཟོ་མི་ཐུབ་པར། སེམས་བཟང་པོ་དང་མི་ཚེ་བྱམས་བརྩེ་ལྡན་པའི་ངང་སྐྱེལ་ན། འཛམ་གླིང་ཞི་བདེ་ངོ་མ་དེ་ཡོང་རྒྱུ་ཡིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གསན་གཟིགས་གནང་རོགས་གནང་། ལྷོ་ཤར་ཨེ་ཤ་གི་དད་ལྡན་ཆོས་ཞུ་བ་རྣམས་ལ་དབུ་མ་འཇུག་པ་གི་བཀའ་ཆོས་ཉི་མ་མཐའ་མ་སྤྱི་ཟླ་9པ་གི་ཚེས་པ་6གི་ཉི་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེ་ཡོང་དགོས་ན། མི་གི་སེམས་ནང་ང་ཞི་བདེ་དགོས་པ་དང་། མི་གི་སེམས་ལ་ཞི་བདེ་དགོས་ན་བྱམས་བརྩེ་གི་བསླབ་བྱ་གལ་ཆེན་ཡིན་པ་གི་སྐོར་༸གོང་ས་མཆོག་གིས་བཀའ་སློབ་སྩལ་སོང་། སེམས་པ་བཟང་པོ་དང་། ཅིག་ཀུན་ལ་ཡ་བརྩེ་སེམས་ཡོད་ན་བྱ་བྱིའུ་ཚུན་ཆད་ཀྱིས་དགའ་པོ་བྱེད་འདུག་བ། དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ང་རང་ཚོའི་མི་ཅིག་སོ་སོ་ཅིག་མོས་པ་ཡོང་ཡག་དང་སེམས་ཐག་ཉེ་པོ་ཡོང་ཡག་ལ་རྒྱུ་འབྲས་ཅིག་ཨེ་ནི་སྐྱག་རྫུན་བཤད་བྱས་ནི་ཕན་ཐོགས་ཤག་ཁག་པོ་རེད། སེམས་པ་བཟང་པོ་བྱེད་དང་། འོ་ད་སྲོག་ཆགས་བྱ་བྱིའུ་ཚུན་ཆད་ལ་དགའ་པོ་བྱེད་ཡག་ཅིག་ཡོང་གི་ཡོད་རེད། འདི་གལ་ཆེན་པོ་རེད་ཤག། ཡང་ད་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་དངོས་གནས་ད་ཅིག་སོ་སོ་མི་ལུས་ཅིག་ཐོབ་བསྡད་ཡག་རེད། འཛམ་བུ་གླིང་འདི་སྒང་གི་མི་ཨེ་ནི་ཐེར་འབུམ་ཁ་ཤས་ཤིག་ཡོད་བསྡད་པ་འདི་གི་དེ་ང་ཚོ་མཉམ་དུ་ལ་བརྟེན་ནས་གཅིག་གིས་གཅིག་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་གཅིག་གིས་གཅིག་ལ་ཡར་རོགས་བྱས། གཅིག་གིས་གཅིག་ལ་ཕན་བཏགས། སེམས་པ་བཟང་པོ་བྱེད་ཡ་དེ་བདེ་སྐྱིད་ཀྱི་རྩ་བ་རེད་འདུག་བ། དངོས་གནས་འཛམ་གླིང་ཞི་བདེ་ཟེར་ཡ་དེ་སེམས་ཀྱི་ནང་ནས་ཕན་ཚུན་ཅིག་བྱམས་བརྩེ་ཡོད་ན་ཞི་བདེ་ཡོང་གི་ཡོད་རེད། ཨ་ནི་རང་ཤུགས་ཀྱིས་གོ་མཚོན་མེད་པ་བྱེད་ཡ། ཨ་ནི་དམག་འཁྲུག་མེད་པ་ཡ་མ་ཡོང་ཡ་དེ་འདྲ་ཅིག་ང་ཚོ་སེམས་པ་བཟང་པོ་ཅིག་བྱེད་ཀྱི་ཡིན་ན་ཡོང་ཐུབ་ཀྱི་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གིས་འཛམ་གླིང་ཞི་བདེ་དེ་འཛམ་གླིང་ཞི་བདེ་ཟེར་ནས་ཟེར་བསྡད་ཡ་དེ་ཅིག་ཁྲིམས་ཀྱི་ཐོག་ནས་ཞི་བདེ་ཟེར་ནས་བཟོ་ཐུབ་ཡ་གང་ཡང་ཡོད་མ་རེད། ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཡ་སེམས་པ་བཟང་པོ་བྱས། མི་ལ་ཡ་ཁོང་ཁྲོ་བྱེད་ཡ། བརྣག་སེམས་གནོད་སེམས་བཅང་ཡ་དེ་ཡིད་མེད་པ་བྱས་ན་ཁོ་ཞི་བདེ་ཡོང་གི་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་ཞི་བདེ་ཡོད་བསྡད་པ་ཅིག་ཡོང་བ་ལ། མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་ཡིད་དེ་ཡིད་པའི་ཆུང་ཆུང་སྒང་ནས་མ་ཡི་བརྩེ་བས་བསྐྱངས་བསྡད་པའི་ད་དེའི་ཤུལ་དེ་ང་ཚོ་འདུག་མུ་མཐུད་ནས་བསྐྱངས་ནས་ད་མི་ཚེ་འདི་བྱམས་བརྩེ་ལྡན་པ་ཞིག་བྱེད་ཐུབ་ན་འཛམ་གླིང་ཞི་བདེ་ངོ་ཐོག་ཡོང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་འདི་ལ་ལྷོ་ཤར་ཨེ་ཤ་ཡ་གི་དད་ལྡན་པ་རྣམས་གཙོ་བྱས་པ་གི་ཕྱི་ནང་གི་མི་རིགས་ཧ་ཅང་མང་པོ་ཟིག་བཅར་ཡོད་པ་དང་། ཁོང་རྣམ་པ་གིས་༸གོང་ས་མཆོག་གི་རྩ་ནས་དབུ་མ་འཇུག་པ་གི་བཀའ་ཆོས་ཞུ་རྒྱུ་གི་སྐལ་བ་ལྡན་པ་ལ་ཧ་ཅང་གི་དགའ་ཚོར་ཆེན་པོ་གནང་གི་འདུག། Only one wish is can see His Holiness Dalai Lama. ༸གོང་ས་མཆོག་ལ་མཇལ་རྒྱུ་བྱུང་བ་དང་ཁོང་གི་རྩ་ནས་གསུང་ཆོས་ཞུ་རྒྱུ་བྱུང་བར་ང་རང་ཧ་ཅང་དགའ་པོ་བྱུང་བ་མ་ཟད་བསོད་ནམས་ཆེན་པོ་ཚོར་གྱི་འདུག། ༸གོང་ས་མཆོག་ཐག་རིང་ནས་མཐོང་མ་ཐག་ང་ཚོ་དགའ་ཚོར་གྱིས་རང་དབང་མེད་པར་ངུ་ཤོར་གྱི་འདུག། ཁོང་གི་བཀའ་ཆོས་ཁག་གིས་ང་ཚོ་ཉི་མ་རེ་རེར་སེམས་སྐྱིད་པོ་ཡོང་བར་ཕན་ཐོགས་ཆེན་པོ་བཟོ་གི་འདུག། Asia teaching by Holiness is very good. ༸གོང་ས་མཆོག་གིས་ཨེ་ཤེ་ཡའི་མི་རིགས་ཚོ་དམིགས་པའི་གསུང་ཆོས་དེ་ཧ་ཅང་ཕན་ཐོགས་ཆེན་པོ་མཐོང་སོང་ལ། རྩ་བའི་ཁོང་གིས་གསུངས་པ་སྟོང་ཉིད་སྙིང་རྗེ་ཟུང་འབྲེལ་དགོས་པ་བཀའ་ཕེབས་སོང་བས། སྙིང་རྗེ་ནི་ཁྱི་དང་ཞི་མི་ཚུན་ཆད་ཀྱི་སེམས་ཅན་ཀུན་ལ་དམིགས་པ་ཞིག་ཡིན་པར་བརྟེན། ང་རང་གིས་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་དང་སོ་སོ་ཡར་རྒྱས་བཏང་འདོད། First time time I come here when Dalai Lama teaching second time 15 years ago. ལོ་ངོ་16་གི་ཡར་སྔོན་དུ་ང་རང་ལོ་ན་གཞོན་དུས་རྡ་རམ་ས་ལར་སླེབས་ཏེ་གོང་ས་མཆོག་གི་གསུང་ཆོས་ལ་ཉན་རྒྱུ་བྱུང་ཞིང་། དེ་ནས་བཟུང་བསྐྱར་དུ་གསུང་ཆོས་ཞུ་རུ་ཡོང་འདུན་གྱི་དཀའ་ལས་ཐེངས་མང་བརྒྱབ་པའི་བརྒྱུད། ད་ལན་གསུང་ཆོས་ལ་བཅར་ཐུབ་པ་དང་གསུང་ཆོས་ལ་ཉན་བཞིན་དུ་སོ་སོ་སེམས་འགུལ་ཚད་མེད་ཐེབས་ཏེ་ཡུན་རིང་ངུ་ཤོར་ནས་མིག་ཆུ་བཏང་བ་ཡིན་ལ། མ་འོངས་པར་ཡང་བསྐྱར་དུ་གསུང་ཆོས་ལ་ཐེངས་མང་བཅར་རྒྱུའི་འདུན་པ་ཡོད། Holiness teachings is over on the YouTube. ང་རང་ཨེ་ཤེ་ཡའི་མི་རབས་གཞོན་པ་ཞིག་ཡིན་པའི་ཆ་ནས་གོང་ས་མཆོག་གིས་གསུངས་པའི་བྱམས་བརྩེའི་བསླབ་བྱ་དེ་ང་ཚོའི་མི་ཚེའི་ཆ་ཤས་ཤིག་དང་དེང་རབས་ཀྱི་ཤེས་ཡོན་ལམ་སྲོལ་ནང་བཅུག་སྟེ། ང་རང་ཚོའི་འབྱུང་འགྱུར་གྱི་ཕྲུ་གུ་ཆུང་ཆུང་ཚོར་བསླབ་རྒྱུ་ཧ་ཅང་གལ་ཆེ་དུ་མཐོང་སོང་། དེ་ནི་ཆོས་ལུགས་སློབ་ཁྲིད་བྱེད་པའི་སྐད་ཆ་མིན་པར་མི་རབས་གསར་པ་ཚོ་མི་བཟང་པོ་དང་མི་ཚེ་བདེ་སྐྱིད་ཡོང་ཐབས་ཆེད་རེད་བསམ་གྱི་ཡོད། དེ་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དབུ་མ་འཇུག་པ་གི་བཀའ་ཆོས་དང་མཉམ་དུ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟིག་ཀྱང་གནང་ཡོད་པ་དང་། འབྱུང་འགྱུར་སྤྱི་ཟླ་10་པ་གི་ཚེས་པ་2་ནས་4་གི་བར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་མཛད་པ་གི་ལམ་རིམ་ཉམས་མགུར་དང་། བློ་སྦྱོང་དོན་བདུན་མ་དེ་བཞིན་དུ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་ཚོ་ལ་གནང་གཏན་འཁེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་མཉམ་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་9་པའི་ཚེས་4་ནས་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་ཁུལ་གྱི་བོད་མི་གནས་ཡུལ་དང་བོད་པའི་སློབ་གྲྭ་བཅས་སུ་འཚམས་གཟིགས་གནང་འདུག་ཅིང་། ད་རེས་ཀྱི་འཚམས་གཟིགས་འདིའི་དམིགས་ཡུལ་གཙོ་བོ་ནི་བོད་མི་ཁ་འཐོར་གནས་ཡུལ་ཁག་དང་སློབ་གྲྭ། དགོན་པ་སོགས་ཀྱི་དཀའ་ངལ་ལ་དགོས་མཁོ་ཇི་ཡོད་ཐོག་གཟིགས་ཞིབ་གནང་རྒྱུ་དེ་ཡིན་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ལས་ཡུན་རིང་བཙན་བྱོལ་བོད་མི་གནས་སྡོད་བྱ་ཡུལ་དུ་ཉུང་མཐར་ཡང་ཐེངས་གཉིས་ཙམ་འཚམས་གཟིགས་ཕེབས་རྒྱུ་དང་། ས་གནས་སོ་སོའི་ནང་གི་བོད་མི་རྣམས་དང་ཐུག་འཕྲད་གནང་རྒྱུའི་ཁས་ལེན་གནང་བའི་ལས་དོན་ཆ་ཤས་ཤིག་ཡིན་འདུག། སྲིད་སྐྱོང་མཆོག་གི་འཚམས་གཟིགས་འདིའི་སྐབས་དགོན་སྡེ་ཁག་དང་སློབ་གྲྭ། དེ་བཞིན་ལྟེ་གནས་ཁང་བཅས་པར་འཚམས་གཟིགས་དང་འབྲེལ། སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་བོད་དོན་འཐབ་རྩོད་དང་བོད་ཀྱི་ལོ་རྒྱུས་འཕེལ་རིམ་སྐོར་གསུང་བཤད་གནང་ཡོད་པ་མ་ཟད། བཀའ་ཤག་སྐབས་16་པའི་ལས་དོན་དང་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་བའི་ཐབས་ལམ། བོད་མིའི་དཀའ་ངལ་སེལ་ཐབས། བཙན་བྱོལ་ནང་གདོང་ལེན་བྱེད་དགོས་པའི་གནད་དོན། དེ་བཞིན་འདི་ལོ་ཕྱི་ཟླ་4་པའི་ནང་འགྲེམས་སྤེལ་གནང་པའི་བཀའ་ཤག་སྐབས་16་པའི་ལམ་སྟོན་གྱི་ཡིག་ཆ་དེ་ཁྲིམས་ལུགས་སྟངས་འཛིན། ནུས་པ་མཉམ་སྤུངས། མདུན་སྐྱོད་བཅས་ཀྱི་གནས་ལུགས་སྐོར་གསུང་བཤད་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡ་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་འདུག་ཅིང་། ཡུལ་དེའི་གྲོས་ཚོགས་ཀྱི་འཐུས་མིས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་ཐེ་བྱུས་བྱ་དབང་མེད་པ་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཚོགས། Australia Tibet Council གི་གོ་སྒྲིག་འོག་ལོ་ལྟར་ཨོ་སི་ཀྲི་ལི་ཡ་ནང་བོད་དོན་ཞུ་སྐུལ་གྱི་ཉིན་མོ། Tibet Lobby Day ཞེས་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། ཉེ་ལམ་སྤྱི་ཟླ་9་པའི་ཚེས་4་ཉིན་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁེན་བྷ་ར་དུ་རྟེན་གཞི་བྱས་པའི་ཨོ་གླིང་གྲོས་ཚོགས་གོང་མའི་ནང་བོད་དོན་ཞུ་སྐུལ་ལས་འགུལ་སྤེལ་བའི་སྐབས། ཨོ་གླིང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཇེ་ནེད་རའིས་ལགས་ཀྱིས། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་པེ་ནི་ཝོང་ལགས་སུ་ཐད་ཀར་བོད་ནང་གི་ཛ་དྲག་གནས་སྟངས་སྐོར་བློ་འཚབ་ཆེན་པོས་དྲི་བ་དྲིས་སྐབས། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མུ་མཐུད་རྡོག་རོལ་གཏོང་བཞིན་ཡོད་པའི་བྱ་སྤྱོད་དེ་དག་ལ་སྐྱོན་བརྗོད་དང་སྦྲགས། བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་རྒྱུ་ཡི་ལམ་ལུགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་དབང་མེད་པའི་སྐོར་ཕྱི་སྲིད་བློན་ཆེན་ངོས་ནས་རྒྱ་ནག་གཞུང་དང་ལྷན་དུ་ངེས་པར་དུ་གོ་བསྡུར་དགོས་པར་ཞུ་སྐུལ་གནང་བར། ཨོ་གླིང་ཕྱི་སྲིད་བློན་ཆེན་གྱིས། We are concerned about the erosion of rights and freedoms in Tibet. བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་གནད་དོན་ཐད་བློ་འཚབ་ཡོད་ལ། དེ་སྔོན་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་སྐབས། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གླེང་སློང་བྱས་ཡོད་པ་མ་ཟད། རྒྱ་ནག་གཞུང་དང་ལྷན་དུ་མུ་མཐུད་དེའི་སྐོར་གླེང་སློང་བྱེད་རྒྱུ་ཡིན། ལྷག་པར་དུ་བོད་ཕྲུག་ཚོ་བཙན་གྱིས་རང་ཉིད་ཀྱི་ཕ་མ་དང་ཁ་བྲལ་དུ་བཅུག་སྟེ། རྒྱ་ནག་གཞུང་གིས་བཙུགས་པའི་བཅའ་སྡོད་སློབ་གྲྭར་བཅུག་བཞིན་ཡོད་པ་ནི་ཧ་ཅང་གི་བློ་འཚབ་ཆེན་པོ་ཡོད། ཨོ་སི་ཀྲི་ལི་ཡ་ནང་བོད་དོན་ཞུ་སྐུལ་ཉིན་མོ་སྲུང་བརྩི་ཞུས་སྐབས། རྒྱལ་ཁབ་དེའི་ནང་ཆགས་པའི་བོད་རིགས་མཐུན་ཚོགས་ཚང་མ་ཡི་སྐུ་ཚབ་ལྷན་འཛོམས་ཐོག་བོད་དོན་ཞུ་སྐུལ་གནང་སྲོལ་ཡོད་པ་བཞིན། འདི་ལོའི་བོད་དོན་ཞུ་སྐུལ་ལས་འགུལ་ཐེངས་12་པའི་སྐབས་སུ་ཡང་ས་གནས་ཁག་ནས་སྐུ་ཚབ་སྙན་ཞུ་རྒྱལ་ས་ཁེན་བྷ་ར་དུ་ལྷན་འཛོམས་ཐོག་ཨོ་སི་ཀྲི་ལི་ཡའི་བློན་ཆེན་གཙོས་པའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཇེ་ནེད་རའིས་ལགས་དང་། གྲོས་ཚོགས་འཐུས་མི་ལྕམ་སུ་སན་ཊེམ་པལ་མན་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཌེན་སི་མིཐ། དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ཇོར་ཌན་སི་ཊིལ་སོགས་གྲོས་ཚོགས་འཐུས་མི་30་མ་ཟིན་ཙམ་དང་ཐུག་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། ད་ལྟ་ཞུ་གཏུག་གནང་མཁན་གྱི་ད་འཐུས་མི་དེ་གའི་ཚང་མས་ཞུ་དགོས་ཡ་འདྲ་བོ་གཙོ་བོ་ཞིག་ག་རེ་ཟེར་ན། ད་ལྟ་བོད་ནང་ལོགས་ལ་ཡ་གཏན་འཇགས་སློབ་གྲྭའི་གནས་ཚུལ་འདི་གཅིག་བྱས། ཨ་ནི་འདི་ནང་ལོགས་ནས་ལྷག་པར་དུ་གལ་ཆེ་ཆེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ལ་ཡ་ད་རྒྱ་མིས་ཐེ་བྱུས་བྱེད་ཡ་གི་ཉེན་ཁ་ཡོད་པ་དང་། ཨ་ནི་ད་ཨིན་ཊར་ནེ་ཤ་ནལ་ཀོ་མུ་ནི་ཊི་དང་རྒྱལ་ཁབ་གཞན་དག་དེ་ཚོའི་ངོས་ནས་ཨ་ནི་བོད་པ་ལ་ཡ་འདིའི་ཐད་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མེད་དང་། ཨ་ནི་བོད་ནང་ལོགས་ལ་ཡ་ད་ཕོར་སི་ལེ་བར་དེ་ཚོ་ག་འདྲ་བྱེད་ཀྱི་ཡོད་མེད་དེ་གའི་ཐོག་ལ་ཡ་ད་གཙོ་བོ་དེ་ཤུགས་ད་རེས་ད་ཤུགས་རྒྱག་ས་འགྲོ་བའི་དེ་གའི་རེད་གཙོ་བོ། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནི་སི་ལགས་རིང་མིན་སྤྱི་ཟླ་9་པའི་ཚེས་9་ནས་10་བར་རྒྱལ་ས་ལྡི་ལིར་ཚོགས་གཏན་འཁེལ་བའི་སྟོབས་ཆེན་རྒྱལ་ཁབ་20་ཡི་ཚོགས་ཆེན་ཐོག་བཅར་རྒྱུ་ཡིན་པར་བརྟེན། ཐེངས་འདིར་རྒྱལ་ས་ཀེན་བྷ་ར་དུ་བོད་དོན་ཞུ་གཏུག་ལས་འགུལ་འདི་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལྕམ་ཛོ་ཡི་བེད་ཕོར་ཌི་ལགས་ཀྱིས། Absolutely, yes. We asked her to, you know, ཐེངས་འདིའི་བོད་དོན་ཞུ་གཏུག་ལས་འགུལ་སྐབས་སྔར་དང་མི་འདྲ་བར་ཨོ་སི་ཀྲི་ལི་ཡ་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ལྕམ་བྷི་རོན་ཏེ་མུའུ་སི་ལགས་དང་དམིགས་བསལ་མཇལ་འཕྲད་གནང་སྟེ་འབྲེལ་བ་བཙུགས་ཐུབ་པ་བྱུང་བ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད། མཇལ་འཕྲད་སྐབས་ང་ཚོས་བོད་ནང་རྒྱ་ནག་གཞུང་གིས་བཙན་གྱིས་བོད་ཕྲུག་ས་ཡ་1་བཅའ་སྡོད་སློབ་གྲྭའི་ནང་བཅུག་ཡོད་པ་དེ་དག་རྒྱལ་ཁབ་20་ཡི་ཚོགས་ཆེན་ཐོག་གླེང་སློང་དགོས་པར་རེ་འདུན་ཞུས་པ་ཡིན། ཡང་དེ་དང་ཕྱོགས་མཚུངས་ཨོ་གླིང་དུ་བོད་དོན་ཞུ་གཏུག་ལས་འགུལ་ནང་ཐེངས་དང་པོར་མཉམ་ཞུགས་གནང་མཁན་བོད་མི་ན་གཞོན་བསོད་ནམས་ཆོས་སྒྲོན་ལགས་ནི་ཝི་ཊོ་རི་ཡ་མངའ་སྡེ་ཡི་མེལ་བོན་གྲོང་ཁྱེར་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་ཏེ་བཅར་འདུག་པ་དང་། ཁོ་མོས་བཙན་བྱོལ་ནང་གི་བོད་མིའི་མི་རབས་གསར་པ་ཚོས་བོད་དོན་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན་ན། བོད་དོན་འཐབ་རྩོད་དང་འབྲེལ་བའི་ཉམས་མྱོང་གསར་པ་མང་པོ་ཞིག་རག་གི་འདུག་ཅེས་འགྲེལ་བརྗོད་གནང་བྱུང་། ངའི་ཞུ་གཏུག་ཉིན་མོ་དེ་ལོ་གཅིག་ནང་ལོགས་ལ་ད་ཐེངས་གཅིག་ཡོད་ར། ཨ་ནི་དེའི་གཞོན་སྐྱེས་ཚང་མ་སོ་སོ་ལས་ཀ་དང་སློབ་སྦྱོང་ལ་དེ་གའི་དུས་ཚོད་རྐྱེན་པས་ཡོང་ཐུབ་དང་མ་ཐུབ་ཡོང་གི་རེད། ཡིན་ནའི་ལས་ད་གལ་སྲིད་ཡོང་ཐུབ་པ་ཡིན་ན་ཨ་ནི་འདུག་ཡོང་ན་ངས་གལ་ཆེན་པོ་དང་སོ་སོ་ལས་ཉམས་མྱོང་ཡང་ཡག་པོ་ཞིག་རག་འདུག་བསམ་གྱི་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16་པས་བོད་མིའི་རང་དབང་སླར་གསོ་ཡོང་བར་བོད་དོན་ཞུ་གཏུག་གི་ལས་འགུལ་དེ་ནི་གནད་དོན་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་གནང་མུས་ཡིན་པ་མ་ཟད། ཁ་སྔོན་སྤྱི་ཟླ་7་པའི་ནང་རྒྱལ་ཁབ་འདྲ་མིན་15་ལྷག་ནས་བོད་མི་ན་གཞོན་100་འདུ་སྐོང་གིས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཞེས་པ་ཞིག་ཚོགས་ཏེ། གཙོ་བོ་སོ་སོའི་གནས་ཡུལ་རྒྱལ་ཁབ་ཁག་ནང་བོད་དོན་ཞུ་གཏུག་ལས་འགུལ་གྱི་ནུས་པ་གོང་མཐོར་ཡོང་ཐབས་སོགས་ཀྱི་ཐད་ཕན་ཚུན་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། Inter-Parliamentary Alliance on China ཞེས་པ་རྒྱ་ནག་ལ་གདོང་ལེན་བྱས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་མཐུན་ཚོགས་ཀྱི་2023་ལོའི་ཚོགས་ཆེན་དེ་བཞིན་ཡུ་རོབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་ཕྱི་ཟླ་9་པའི་ཚེས་1་ནས་2་སོ་སོར་འཚོགས་པ་དང་། ཚོགས་འདུའི་ཐོག་རྒྱལ་ཁབ་30་ནས་གྲོས་ཚོགས་ཀྱི་འཐུས་མི་50་ཙམ་བཅར་འདུག་ཅིང་། འདི་ལོའི་ཚོགས་ཆེན་ཐོག་རྒྱལ་ཁབ་གསར་པ་གསུམ་གྱི་གྲོས་ཚོགས་ཀྱི་འཐུས་མི་གསར་ཞུགས་གནང་འདུག་ཅིང་། རྒྱལ་ཁབ་དེ་དག་ནི་ཧྥི་ལི་པིན་སི་དང་ཁེན་ཡ། པ་ར་གུ་ཝེ་བཅས་ཡིན་འདུག་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་བཀྲས་ཁང་ཚེ་རིང་སྒྲོལ་མ་ལགས་ཀྱང་ཕེབས་ཞུགས་གནང་ཡོད་ལ། ཚོགས་ཆེན་འདིའི་ཐོག་གྲོས་ཚོགས་འཐུས་མི་ཚོས་ལས་དོན་ཇི་སྒྲུབ་དང་གདོང་ལེན་བྱ་དགོས་ཀྱི་གནད་དོན་ཁག་དེ་བཞིན་སྔ་ལོའི་ཚོགས་ཆེན་གྱི་བསྒྲགས་གཏམ་ལ་མཇུག་སྐྱོང་གནང་དགོས་པ་བཅས་ཀྱི་ཐད་གྲོས་བསྡུར་གནང་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པས་གོ་ལའི་ད་ལྟའི་གནས་བབ་ལ་དབང་སྒྱུར་གྱི་ཐོག་ནས་སྟངས་འཛིན་བྱེད་ཐབས་བྱེད་བཞིན་པ་སོགས་རྒྱ་སྐྱེད་རིང་ལུགས་ལག་བསྟར་བྱེད་བཞིན་པར་དམངས་གཙོའི་ཐབས་ཇུས་ཀྱི་ཐོག་ནས་གདོང་ལེན་བྱེད་ཕྱོགས་ཀྱི་ཐད་གྲོས་བསྡུར་གནང་ཡོད་འདུག་འདི་ལོའི་ཚོགས་ཆེན་གྱི་གྲོས་གཞི་གཙོ་བོ་ཁག་ནི་ཐའེ་ཝན་གྱི་བདེ་འཇགས་ཀྱི་གནད་དོན་དང་། རྒྱ་ནག་གིས་རྒྱལ་མཚམས་བརྒལ་ཏེ་དྲག་གནོན་བྱས་པའི་གནས་ཚུལ། ཧོང་ཀོང་གི་གནད་དོན། དེ་བཞིན་རྒྱུད་གཅིག་ལམ་གཅིག་ཡང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་བཅས་ཡིན་འདུག་ཚོགས་འདུ་དེ་བཞིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འོག་མའི་འཐུས་མི་ཨི་ཝ་ཌེ་ཀོ་རིས་དང་། གྲོས་ཚོགས་གོང་མའི་འཐུས་མི་པ་ཝེལ་ཧྥི་ཤར་གཉིས་ཀྱིས་གཙོ་སྐྱོང་གནང་ཐོག་ཚོགས་འདུའི་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཡན་ལི་བབ་སི་ཀི་མཆོག་གིས་གསུང་བཤད་གནང་བའི་ནང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དང་པོ་ཝཱ་ཙི་ལབ་ཧ་ཝེལ་མཆོག་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་ཀྱི་དབར་ཐུན་མོང་མ་ཡིན་པའི་མཛའ་འབྲེལ་ཆེན་པོ་ཡོད་པ་གསལ་སྟོན་གནང་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་ལ་རྒྱ་ནག་གིས་བཙན་བཟུང་བྱས་ཏེ་བོད་དེ་རྒྱ་ནག་གི་བདག་དབང་ཡོད་ཚུལ་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་པ་ལུང་འདྲེན་གྱིས། རྒྱ་ནག་ནི་དེང་རབས་འཛམ་གླིང་གི་དམངས་གཙོའི་ལམ་ལུགས་ལ་ཉེན་ཁ་ཆེ་ཤོས་ཡིན་པ་གསུངས་པ་དང་། འདིར་མཉམ་འབྲེལ་གྱིས་གདོང་ལེན་བྱས་པར་བོད་དེ་གནད་འགག་ཅན་ཅིག་ཆགས་ཡོད་པས། ཚང་མས་མཉམ་མཐུན་ཐོག་ནས་རྒྱ་ནག་རྒྱ་སྐྱེད་རིང་ལུགས་ལ་འགོག་ཐབས་བྱ་དགོས་པ་གསུངས་འདུག་ཡང་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་བཟོ་ཐབས་བྱེད་བཞིན་པའི་གནས་ཚུལ་སོགས་གསལ་སྟོན་གནང་ཡོད་པ་རེད། བོད་ནང་རྒྱལ་ཚོགས་ཀྱི་སྐུ་ཚབ་མགྲོན་འབོད་བྱས་པ་ནི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་རྒྱ་ནག་དང་འབྲེལ་བའི་ཉམས་ཞིབ་ལ་དམིགས་ཏེ་འཁྲབ་སྟོན་བྱས་པ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་འདུག་གནས་ཚུལ་རྒྱས་པ་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་སྔ་ཕྱི་རིམ་པར་ཞུ་གཏུག་ཤུགས་ཆེ་བྱུང་ཡོད་ཅིང་། ཉེ་ཆར་ཕྱི་ཟླ་8་པའི་ནང་རྒྱལ་ཚོགས་ཀྱི་མཁས་པ་དྲུག་གིས་རྒྱ་ནག་གཞུང་ལ་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གློད་གྲོལ་དགོས་པའི་ཞུ་སྙན་ཞིག་ཀྱང་ཕུལ་ཡང་། རྒྱ་ནག་གཞུང་གིས་ཡ་ལན་གནང་མེད་པ་རེད། ཕྱི་ཟླ་8་པའི་ཚེས་28་ནས་30་བར་ཉིན་གསུམ་རིང་རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་རྒྱལ་ཁབ་ལྔའི་སྐུ་ཚབ་བོད་ནང་ལྟ་སྐོར་ཆེད་མགྲོན་འབོད་བྱས་འདུག་ཅིང་། ཐེངས་འདིའི་སྐུ་ཚབ་ནི་རྒྱལ་ཁབ་ལྔ་ལས་གྲུབ་ཡོད་པ་ནི། ཀྱུ་པ། ཝེ་ནེ་ཛུ་ལ། ནི་ཁ་ར་གུ་ཝ། བེ་ལ་རུས། དེ་བཞིན་པ་ཀི་སི་ཐན་བཅས་ཡིན་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས། ཐེངས་འདིའི་སྐུ་ཚབ་ནི་རྒྱལ་ཁབ་ལྔ་ལས་གྲུབ་ཡོད་པ་དེ་དག་ནི་དབང་ཆ་གཅིག་སྡུད་རིང་ལུགས་ཀྱི་འོག་ཡོད་པའི་རྒྱལ་ཁབ་ཤ་སྟག་ཡིན་པ་དང་། རྒྱལ་ཁབ་དེ་དག་གི་དཔལ་འབྱོར་གནས་སྟངས་ཞན་པས་རྒྱ་ནག་ལ་བསྟུན་དགོས་པ་ཆགས་ཀྱི་ཡོད་དུས། རྒྱ་ནག་གཞུང་གིས་གོང་ཞུས་སྐུ་ཚབ་རྣམས་བོད་ནང་མགྲོན་འབོད་བྱས་པ་ནི། གཙོ་བོ་སླེབས་ལ་ཉེ་བའི་ཕྱི་ལོ་2024་ལོའི་ཟླ་བ་དང་པོའི་ནང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་རྒྱ་ནག་དང་འབྲེལ་བའི་ཉམས་ཞིབ་ལ་དམིགས་ཏེ་མགྲོན་འབོད་བྱས་པ་ཞིག་ཡིན་པ་དང་། རྒྱལ་སྤྱིའི་སྟེང་བོད་ནང་འགྲོ་བ་མིའི་ཐོབ་ཐང་ཡོད་སྐོར་གྱི་ཁྱབ་བསྒྲགས་ཆེད་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ལྟ་ཉེ་བའི་ཆར་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་སྒྲོན་པ་མང་པོ་ཅིག་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་རྒྱུ་གི་ཚབས་ཆེན་པོའི་སྒང་ལ་རྡོག་རོལ་འགྲོ་བའི་གི་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་འདུག་སེ་སྤེལ་ཡོད་རེད། དམིགས་བསལ་གྱི་སྤྱི་ཟླ་6་པ་ནང་སྤེལ་ཡོད་རེད། སྤྱི་ཟླ་8་པ་ནང་སྤེལ་ཡོད་རེད། ད་ག་ནང་བཞིན་སྤྱི་ཟླ་2་པའི་ནང་མང་པོ་ཞེ་པོ་ཅིག་འདུག་སེ་སྤེལ་ཡོད་དུས། ད་འདིའི་གི་སྐབས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྐབས་ལ་ད་རྒྱ་ནག་གཞུང་གི་སྐབས་དམ་དྲག་དེ་ལ་ནི་ད་ག་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་དུས། དེའི་ལ་ཁོ་རང་ཚོས་ཀྱི་ད་ཅིག་ཐབས་ཇུས་ཅིག་ཟིན་བྱས། ཨ་ནི་ད་ལྟ་རྒྱལ་ཁབ་ལྔ་གི་དེ་སྐུ་ཚབ་ཅིག་ཕར་ད་རང་སྐྱོང་ལྗོངས་ལ་ཕར་གདན་འདྲེན་ཞུས་བྱས། ཨ་ནི་དགོན་སྡེ་ཁག་ལ་ཁྲིད་ཡ་ད། ད་ག་ནང་བཞིན་སློབ་གྲྭ་གཏན་འཇགས་ཀྱི་སློབ་གྲྭ་ཁག་ལ་ཁྲིད་ཡ་ད། ཨ་ནི་བོད་པ་དེ་ཚོ་ད་ རྒྱ་ནག་གཞུང་གི་ཡར་རྒྱས་འཛུགས་སྐྲུན་གྱི་བར་ལ་སྐྱིད་པོ་བྱས་ནས་དང་དགའ་བོ་བྱས་ནས་བསྡད་བསྡད་པ་དེ་འདྲས་ཀྱི་རྣམ་པ་ཅིག་ད་ཁོང་ཚོའི་རྒྱལ་ཁབ་ལྔ་གི་སྐུ་ཚབ་ཁོ་རང་ཚོ་བརྒྱུད་ནས་ད་འདུག་སེ་ཁྱབ་བསྒྲགས་སྤེལ་ཡ་གི་ཐབས་ཇུས་འདྲ་བོ་ཞིག་འདུག་སེ་ལས་འགུལ་སྤེལ་ཡ་འདི་ང་ཚོས་ཀྱི་ད་འདི་ག་ལབ་དགོས་རེད། རྒྱ་ནག་གཞུང་གི་དཀྲོག་གཏམ་རང་གི་ད་ང་ཚོའི་གི་ལྟ་སྐོར་ཅིག་ཡིན་པ་འདི་རེད་བསམ་གྱི་འདུག་ལགས། གཞི་རྩའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལོ་བཞི་དང་ཕྱེད་ཀའི་རྗེས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཉན་ཞིབ་གནང་གི་ཡོད་ཅིང་། ཕྱི་ལོ་2018ཟླ་བ་11ཚེས་6ཉིན་རྒྱ་ནག་དང་འབྲེལ་བའི་ཉན་ཞིབ་སྐབས་རྒྱ་ནག་གི་སྐུ་ཚབ་ལི་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་བྱས་ལུགས་དང་། དེ་བཞིན་ཕྱི་ལོ་2013ལོར་རྒྱ་ནག་དང་འབྲེལ་བའི་གྲོས་ཆོད་254བཞག་པའི་ཁོངས་ནས་གྲོས་ཆོད་204ལག་བསྟར་བྱས་ཡོད་ལུགས་སོགས་བརྗོད་ཡོད་པ་རེད། ཡང་ཐེངས་འདིའི་རྒྱལ་ཚོགས་ཀྱི་སྐུ་ཚབ་རྣམས་ནི་ཕྱི་ཟླ་8པའི་ཚེས་28ནས་30བར་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལ། ཇོ་ཁང་། ས་རཱ་དགོན་པ་སོགས་ལ་ལྟ་སྐོར་གྱིས་ཀིའུ་པ་ནས་ཡིན་པའི་རྒྱལ་ཚོགས་ཀྱི་སྐུ་ཚབ་ཡོན་ཨན་ཊོ་ནིའོ་ལགས་ཀྱིས་སྤྱི་ཚོགས་དྲ་རྒྱའི་སྟེང་ལྟ་སྐོར་ལམ་ལྷོང་དང་ལྷག་པར་དུ་ཇོ་ཁང་དུ་འབྱོར་སྐབས་དགེ་འདུན་པ་བཞི་དང་ལྷན་པར་བསྐྱོད་ནས་ཆོས་དད་ཡོད་པ་ཚོས་སོ་སོའི་ཡིད་ཆེས་འཕེལ་བཞིན་པ་ནི་ངོ་མཚར་ཞེས་དང་། དགེ་འདུན་པ་དེ་དག་གིས་ཁོང་ཚོར་སྣེ་ལེན་གཟབ་རྒྱས་ཞུས་སོང་ཞེས་བཀོད་འདུག་ཐེངས་འདིའི་བོད་ནང་རྒྱལ་ཚོགས་ཀྱི་སྐུ་ཚབ་ཕེབས་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྔ་ཕྱི་རིམ་པར་རྒྱལ་ཚབ་ཀྱི་སྐུ་ཚབ་དང་རྒྱལ་སྤྱིའི་གསར་འགོད་པ་རྣམས་རང་དབང་ལྡན་པའི་ཐོག་ནས་བོད་ནང་གཟིགས་ཞིབ་ལ་ཕེབས་ཐུབ་རྒྱུའི་འབོད་སྐུལ་ཞུ་བཞིན་ཡོད་པ་ལྟར། སྐུ་ཚབ་རྣམ་པ་བོད་ནང་ཕེབས་སྐབས་རྒྱ་ནག་གི་བཀོད་སྤྱོད་འོག་ཕྱིན་པ་ཡིན་ན། དེས་བོད་ནང་གི་དངོས་ཡོད་གནས་སྟངས་སོགས་རྒྱུས་ལོན་བྱ་རྒྱུ་ཁག་པོ་ཆགས་ཀྱི་ཡོད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨ་ནི་ད་ལྟ་རྩ་བའི་གི་རྒྱ་ནག་གཞུང་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་ད་ལྟ་ཕར་བོད་ནང་གདན་འདྲེན་ཞུ་ཡས་དེ་དམིགས་ཡུལ་ད་ལྟ་ངེས་ཅན་ཞིག་ད་ལྟ་ག་རེ་ལབ་ན། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་ནི་མ་འོངས་པ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་གཟིགས་ཞིབ་བྱེད་ཡས་དང་། དེའི་གི་ཐོག་ལ་ལྟ་ཞིབ་བྱེད་ཡས་ཀྱི་གནས་ཚུལ་ཆགས་ཀྱི་ཡོད་དུས་ཙམ་པ་ལ། དེའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྣམས་ལ་ཁ་བཀག་ཡས་དང་། བོད་དོན་དང་འབྲེལ་བའི་ཐོག་གནས་ཚུལ་མ་གླེང་གི་དོན་དག་ལ་ཨ་ནི་ད་རེས་དེ་སྐུ་ཚབ་ཕར་གདན་འདྲེན་ཞུ་ཡས་དེ་ཚོ་ཡོང་སྲིད་པ་ཞིག་རེད། དེ་ཡིན་ཙམ་པ་ད་རེས་དེའི་ཐོག་ནས་བོད་ནང་གི་དངོས་ཡོད་གནས་སྟངས་དེ་ད་ཕལ་ཆེར་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་དེ་ཕར་ཚུར་གཟིགས་སྐོར་ཕེབས་དུས་ཙམ་པ་ལ་ཤེས་ཀྱི་མེད་པའི་གི་གནས་སྟངས་ཤིག་ཕལ་ཆེར་ཆགས་སྲིད་པ་ཞིག་རེད་ཟེར་དེ་དོགས་པ་རེད། ཉེ་ལམ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་བྱིས་པ་རྣམས་བཅའ་སྡོད་སློབ་གྲྭར་གཏོང་བཞིན་པའི་ཐད་བློ་འཚབ་ཡོད་སྐོར་བརྗོད་ནས། འབྲེལ་ཡོད་རྒྱ་ནག་གཞུང་གི་དཔོན་རིགས་རྣམས་ལ་ཨ་རིའི་ནང་བསྐྱོད་རྒྱུའི་ཐོངས་མཆན་ལ་བཀག་སྡོམ་བྱས་ཡོད་པ་རེད། ཡང་རོའི་ཊར་གསར་ཁང་ནང་གནས་ཚུལ་བཀོད་པར་གཞིགས་ན། རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་སྐུ་ཚབ་རྣམ་པར་མགྲོན་ཤོག་ཕུལ་བའི་ནང་ཊི་བེཊ་ཞེས་པའི་ཚབ་ཏུ་རྒྱ་ནག་གཞུང་གིས་བཀོལ་སྤྱོད་བྱེད་བཞིན་པའི་ཐ་སྙད་ཤིས་ཙང་ཞེས་པ་དེ་བཀོད་ཡོད་པ་རེད་འདུག་གཞི་རྩའི་ཨ་རིར་རྟེན་གཞི་བྱས་པའི་ཧྥི་རི་ཌམ་ཧའུ་སིའམ་རང་དབང་ཁང་པས་ཕྱི་ལོ་2023ལོའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་དེ་སླར་ཡང་རང་དབང་མེད་པའི་གནས་སྟངས་ཆེས་སྡུག་ཤོས་སུ་མིང་འདོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། ཡུ་རོབ་ཨིས་ཊོ་ནི་ཡའི་རྒྱལ་ས་ཏཱ་ལིན་དུ་ཕྱི་ཟླ་9པའི་ཚེས་5ནས་7བར་ Open Government Partnership Summit ཅེས་ཨིས་ཊོ་ནི་ཡའི་གཞུང་གིས་གོ་སྒྲིག་ཞུས་པའི་གཞུང་ལས་མཉམ་འབྲེལ་གྱི་ཕྱི་ལོ་2023ལོའི་ཚོགས་འདུ་སྐོང་ཚོགས་གནང་བའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་ལྕང་བཟའ་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་རྒྱལ་མཐོང་ཕུར་བུ་རྡོ་རྗེ་ལགས་བཅས་ཀྱིས་མཉམ་ཞུགས་གནང་འདུག་པ་དང་། སྤྱི་འཐུས་རྣམ་པ་དང་ཚོགས་ཞུགས་པའི་དབར་ལ་བསམ་ཚུལ་སྤེལ་རེས་ཡང་གནང་འདུག་འདི་སྐོར་ཚོགས་བཅར་གནང་མཁན་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཚོགས་འདུ་འདི་ནི་གོ་ལའི་རང་བཞིན་ལྡན་ཞིང་རྒྱལ་ཁབ་འདྲ་མིན་གྱི་འགོ་ཁྲིད་རིམ་པ་དང་གྲོས་ཚོགས་ཀྱི་འཐུས་མི། གནད་ཡོད་མི་སྣ། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་མི་མང་རང་བཞིན་གྱི་འཐུས་ཚབ་བཅས་མི་གྲངས་2000ཙམ་བཅར་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་ནི་གཅིག་འགྲོ་བ་མིའི་ཐོབ་ཐང་དང་ད་མང་གཙོ། རང་དབང་། ད་དེ་ཚོ། ད་དེ་འདྲའི་བརྗོད་གཞི་མང་པོ་ཞིག་གི་སྒང་ལ་ཨ་ནི་ད་རེས་ཚོགས་འདུ་ཉི་མ་གཉིས་ནས་གསུམ་ད་དེ་ཚོ་ཞིག་ཚོགས་ཀྱི་ཡོད་རེད། རྒྱ་གར་ནུབ་བེང་གཱལ་མངའ་སྡེའི་སི་ལི་གུ་རི་གྲོང་ཁྱེར་གྱི་ཉེ་འཁྲིས་ས་ལུ་ག་ར་ས་གནས་སུ་རྟེན་གཞི་བྱས་པའི་ཧི་མ་ལ་ཡའི་ནང་པའི་ཤེས་རིག་སློབ་གྲྭ་ས་གནས་ཡུལ་མིའི་སློབ་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་གནང་བཞིན་འདུག་ཅིང་། དཔལ་འབྱོར་གྱི་དཀའ་ངལ་ཡོད་པའི་རྒྱ་གར་གྱི་སློབ་ཕྲུག་60%ཙམ་ལ་སློབ་ཡོན་མི་དགོས་པའི་ཐོག་ནས་ཤེས་ཡོན་གྱི་གོ་སྐབས་གནང་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། इसके बाद में खा, ये खा, ये गा, ये गा। བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1996ཟླ་བ་11པའི་ནང་རྒྱ་གར་མངའ་སྡེ་ནུབ་བྷང་གཱལ་ཁུལ་གྱི་ས་ལུ་ག་རར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་24པ་བསྩལ་སྐབས། ས་གནས་ཡུལ་མིའི་ཕྲུ་གུ་ཉམ་ཐག་དང་ལྷག་པར་དུ་ཀ་རྡོར་སྒང་གསུམ་ཁུལ་གྱི་ཡུལ་མིའི་ཕྲུ་གུ་ཉམ་ཐག་ཚོ་ལ་ཤེས་ཡོན་གྱི་གོ་སྐབས་བསྐྲུན་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་ཕེབས་དོན་བཞིན། ཧི་མ་ལ་ཡའི་དབུས་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པའི་འགན་འཁུར་འོག་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་ཡུལ་ཐང་ཆེན་དུ་ཕྱི་ལོ་1997ལོ་ནས་ཧི་མ་ལ་ཡའི་ནང་པའི་ཤེས་རིག་སློབ་གྲྭ་གསར་འཛུགས་ཀྱིས་སློབ་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་གནང་བཞིན་ཡོད་པ་རེད་འདུག། ད་ལྟ་བོད་སྐད་སྦྱང་གི་ཡོད་རེད་བ་ལ། ཨ་ནི་བོད་ཡིག་སྦྱང་གི་ཡོད་རེད། ང་ཚོ་བོད་ཡིག་གི་ད་ཨིན་ཇི་སྐད་ནང་མ་སོང་ན་བེ་སིག་འདྲ་བོ་དེ་ཁོ་རང་ཚོ་སྦྱང་བསྡད་ཀྱི་ཡོད་རེད། ད་ལྟ་ ཀ་མད་30་དང་སྒྲ་ལེན་སྟངས་གཙོ་བོ་སྦྱང་གི་ཡོད་རེད། དེ་ནང་བཞིན་ངེད་ཀྱི་དེ་སློབ་གྲྭ་དེ་ལ་ད་ལྟ་རིག་གཞུང་གི་གཙོ་བོ་ཅིག་འགན་འཁྱེར་ནས་ངེད་ཀྱི་དེ་སློབ་ཁྲིད་བྱེད་ཀྱི་ཡོད་རེད་བ། འདི་ནང་ལ་སློབ་ཕྲུག་དེ་ཚོ་གི་ད་ལྟ་སེང་གེ་དང་དེ་ག་ནང་བཞིན་བཀྲ་ཤིས་ཤོ་སྦག་དང་དེ་ག་ནང་བཞིན་གྱི་རོལ་པ་འདི་ང་ཚོ་མུ་མཐུད་ནས་ཀྱི་ད་ལྟ་དུས་ཆེན་ཁག་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་རེད། དེ་ག་སྐྱབས་མགོན་རིན་པོ་ཆེ་ནོ་བེལ་ཞི་བའི་གཟེངས་རྟགས་རེད། དེ་ག་ནང་བཞིན་ན་དེ་བླ་མ་བླ་ཆེན་འདྲ་ཕེབས་ཀྱི་ཡོད་ན་དེ་དུས་ཨ་ནི་དགོན་སྡེ་ཁག་ཁོང་རྣམ་པ་དང་ཚོགས་པ་སྐྱིད་སྡུག་ཁག་གིས་འདི་འདྲས་ང་ཚོ་ལ་ནི་ཁོ་རང་ཚོས་ཀྱི་སྐད་བཏང་བྱས་འདི་འདྲས་འཁྲབ་རོགས་བྱེད་ཞུ་གི་འདུག་དེ་ལ་ཡང་ང་ཚོའི་སློབ་གྲྭའི་ངོས་ནས་རྒྱབ་སྐྱོར་100%་ནས་100་བྱེད་ཀྱི་ཡོད། ཧི་མ་ལ་ཡའི་ནང་པའི་ཤེས་རིག་སློབ་གྲྭ་དེ་བཞིན་CBSEའམ་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་འབྲེལ་ཁོངས་ངོས་ལེན་ཡོད་པའི་སློབ་གྲྭ་ཞིག་ཆགས་ཀྱི་ཡོད་པ་དང་། ད་ལྟའི་ཆར་སློབ་གྲྭ་འདིར་སྔོན་འགྲོ་ནས་འཛིན་རིམ་10་པ་བར་ཁྱོན་ས་གནས་ཀྱི་སློབ་ཕྲུག་གྲངས་265་ཙམ་ཞིག་ལ་ཤེས་ཡོན་གྱི་གོ་སྐབས་བསྐྲུན་བཞིན་ཡོད་འདུག་པ་དང་། སློབ་ཕྲུག་དེ་དག་ཕལ་ཆེ་བ་འབྲས་ལྗོངས་རྡོ་རྗེ་གླིང་ཀ་ལོན་སྦུག་དང་ས་ལུ་ག་རའི་ཁུལ་གྱི་ཇ་ཤིང་བཟོ་གྲྭའི་ནང་ལས་ཀ་བྱེད་མཁན་ཡུལ་མི་ཉམ་ཐག་གི་ཕྲུ་གུ་ཤ་སྟག་ཡིན་པ་དང་། སློབ་གྲྭ་འདིའི་ནང་གི་སློབ་ཕྲུག་60%་ལྷག་ལ་རིན་མེད་ཐོག་ཤེས་ཡོན་འབུལ་བཞིན་ཡོད་པ་མ་ཟད། སློབ་ཕྲུག་གཞན་ཚོ་ལ་ཡང་ས་གནས་ཀྱི་སློབ་གྲྭ་གཞན་དང་བསྡུར་ན་སློབ་ཡོན་ཧ་ཅང་ཉུང་ཉུང་ལས་འབུལ་དགོས་ཀྱི་མེད་པ་རེད་འདུག जो हमारे पवन पावन श्री दलाई लामा हैं, 14th Dalai Lama, उन्होंने यहाँ कालचक्र इनिशिएशन किया, कालचक्र की शुरुआत, नींव रखी और उस टाइम में ही उनका सजेशन था कि यहाँ पे ང་ཚོའི་སློབ་གྲྭ་འདི་ཕྱི་ལོ་1996་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་འདིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་སྐབས། ཁོང་གིས་ས་གནས་ཡུལ་མི་ཉམ་ཐག་ཚོའི་ཆེད་དུ་སློབ་གྲྭའམ་ཡང་ན་སྨན་ཁང་ཞིག་གསར་འཛུགས་གནང་ན་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་ལམ་སྟོན་ཕེབས་པ་བཞིན། ང་ཚོས་ཁོང་གི་བཀའ་དགོངས་ལྟར་སློབ་གྲྭ་འདི་གསར་འཛུགས་གནང་པ་རེད་ལ། སློབ་གྲྭ་འདིའི་རྩིག་རྨང་ཡང་མགོན་པོ་མཆོག་གིས་འཇོག་གནང་མཛད་ཡོད་པ་རེད། ང་ཚོའི་ཀུན་སློང་གཙོ་བོ་སྤྱི་ཚོགས་ནང་ཤེས་ཡོན་གྱི་གོ་སྐབས་མ་ཐོབ་མཁན་ཕྲུ་གུ་གང་མང་ལ་རིན་མེད་ཐོག་ནས་སློབ་གྲྭ་འདིར་ཤེས་ཡོན་འབུལ་རྒྱུ་ནི་ང་ཚོའི་དམིགས་ཡུལ་གཙོ་བོ་དེ་ཡིན་པ་གསུང་གི་འདུག་སློབ་གྲྭ་འདིར་ས་གནས་ཀྱི་སློབ་གྲྭ་གཞན་དང་གཅིག་མཚུངས་སློབ་ཚན་ཆ་ཚང་སློབ་ཁྲིད་གནང་པ་དང་མཉམ་དུ། ཧི་མ་ལ་ཡའི་སྐད་ཡིག་རིག་གཞུང་དང་འབྲེལ་བ་ཡོད་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་ངོ་སྤྲོད་དང་སློབ་ཁྲིད་གནང་བར་སློབ་ཕྲུག་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག When I came to this school, I learned Bhote language and, like, it's very profitable for future, right? ངོས་རང་སློབ་གྲྭ་འདིར་འཛུལ་ཞུགས་བྱས་པ་ནས་བཟུང་བོད་ཡིག་སྦྱངས་པ་ཡིན། བོད་ཡིག་དང་བོད་སྐད་ཤེས་པ་ཡིན་ན་ང་རང་བོད་པའི་སྤྱི་ཚོགས་ནང་ཕན་ཚུན་འབྲེལ་བ་བྱེད་སྐབས་དཀའ་ངལ་ཡོང་གི་མ་རེད་བསམ་གྱི་འདུག་ལ། དེ་ལས་ཕན་ཐོགས་ཆེ་བ་ཞིག་ནི་ང་རང་ཆོས་ལུགས་ནང་པ་ཡིན་པའི་ཆ་ནས་ནང་ཆོས་སྦྱངས་པ་ལ་བོད་པའི་སྐད་ཡིག་ཤེས་རྒྱུ་ནི་མེད་དུ་མི་རུང་བ་ཞིག་རེད་བསམ་གྱི་འདུག अभी तक भोटे डांस का तीनठो डांस किया है, रेपा, सिंगे, तासी सोपा। ངོས་རང་སློབ་གྲྭ་འདིའི་ནང་གི་བོད་པའི་རིག་གཞུང་དང་འབྲེལ་བའི་རེ་པ། སེང་གེ་དང་བཀྲ་ཤིས་མཆོད་པ་འཁྲབ་མཁན་གཙོ་བོ་ཞིག་ཡིན། ང་རང་ཆུང་དུས་ནས་བོད་པའི་རིག་གཞུང་ལ་དོ་དབྱིངས་དང་དགའ་མོས་ཆེན་པོ་ཡོད་མཁན་ཞིག་ཡིན། འདི་ནི་ང་རང་ལ་ཉམས་མྱོང་གསར་པ་ཞིག་དང་བོད་པའི་རིག་གཞུང་ཤེས་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་འདུག་ཞེས་གསུང་གི་འདུག་སློབ་གྲྭ་འདིའི་ནང་བོད་པའི་སྐད་ཡིག་དང་མཉམ་དུ་བོད་ཀྱི་རིག་གཞུང་དང་འབྲེལ་བའི་གཞས་སྣ་ཁག་སྦྱོང་བརྡར་གནང་བཞིན་ཡོད་པ་དང་། སློབ་ཕྲུག་ཚོའི་ངོས་ནས་ཀྱང་བོད་པའི་རིག་གཞུང་སྦྱང་རྒྱུར་དོ་སྣང་དང་དགའ་མོས་ཆེན་པོ་གནང་གི་ཡོད་པ་གསུང་གི་འདུག་ཧི་མ་ལ་ཡ་ནང་པའི་ཤེས་རིག་སློབ་གྲྭའི་འགྲོ་གྲོན་ཆ་ཚང་རྒྱ་གར་དབུས་གཞུང་དང་ཧི་མ་ལ་ཡའི་དབུས་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་ཐུན་མོང་ནས་གནང་མུས་ཡིན་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཕྲུག་ཚོའི་ཆེད་དུ་བུ་དང་བུ་མོའི་ཉལ་ཁང་དང་ཞལ་ལག་དེ་བཞིན་སྒྲིག་ཆས་དང་དེབ་ཆས་ཀྱི་མཐུན་རྐྱེན་སྦྱོར་ཡོད་པ་མ་ཟད། ཐག་རིང་གནས་སྡོད་ཕྲུ་གུ་ཚོའི་ཆེད་དུ་འགྲུལ་སྐྱེལ་རླངས་འཁོར་སོགས་ཀྱི་མཐུན་རྐྱེན་སྦྱར་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གཞུང་གི་དབུས་ལས་ཁུངས་ཁག་གི་དཔོན་རིགས་ཚོས་ཨ་རིའི་ཀུ་ཤུ་རྟགས་ཅན་གྱི་ཁ་པར་ཨའི་ཕོན་སོགས་ཕྱི་རྒྱལ་གྱིས་བཟོས་པའི་འཕྲུལ་ཆས་ཁག་བེད་སྤྱོད་བྱས་མི་ཆོག་པ་དང་། ཡང་ན་གཞུང་གི་ལས་ཁུངས་ཁག་ནང་འཁྱེར་ཡོང་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ། The Wall Street Journal གསར་ཁང་གིས་རེས་གཟའ་ལྷག་པའི་ཉིན་གནས་ཚུལ་འདིའི་ཐད་རྒྱུས་མངའ་ཆེན་པོ་ཡོད་མཁན་གྱི་མི་སྣ་ལུང་འདྲེན་བྱས་ཏེ་གནས་ཚུལ་སྤེལ་འདུག་འདིའི་དམིགས་ཡུལ་ནི་རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་འཕྲུལ་རིག་ལ་བརྟེན་རྒྱུ་ཉུང་འཕྲི་བྱེད་རྒྱུ་དང་། དྲ་རྒྱའི་བདེ་འཇགས་སྲུང་ཐབས་ཀྱི་ལས་དོན་ཐབས་ཤེས་ཤིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ད་ལྟའི་ཆར་རྒྱ་ནག་གཞུང་གི་བཀའ་རྒྱ་འདི་ཁྱབ་ཆེ་ཆུང་ཇི་ལྟར་སོང་ཡོད་མེད་གནས་ཚུལ་གསལ་ཁ་མེད་པ་རེད་འདུག་མཁལ་མ་ནི་མིའི་ལུས་པོའི་ནང་གཙང་སེལ་གྱི་བྱ་བ་བྱེད་མཁན་གྱི་གལ་གནད་ཅན་གྱི་ནང་ཁྲོལ་ཞིག་ཡིན་ཞིང་། མཁལ་མར་རྡོ་མི་ཆགས་པའི་སྔོན་འགོག་ཐབས་ཤེས་སྟབས་བདེ་ལ་ཕན་ནུས་ཆེ་བ་ནི་སུས་ཀྱང་བྱེད་ཐུབ་པ་ཡིན་པར་འཕྲོད་བསྟེན་ཁྱད་ལས་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། གཡུ་སྒྲོན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། མཁལ་མའི་རྡོ་ནི་ཨ་མི་རི་ཀའི་གྲགས་ཆེ་བའི་མེ་ཡོ་སྨན་ཁང་གིས་གསུངས་ན། མི་ནི་རལ་སམ་གཏེར་རྫས་དང་སོལ་ཊའམ་ཚྭ་ལས་གྲུབ་པའི་རྫས་མཁྲེགས་པོ་མཁལ་མའི་ནང་ཆགས་པར་མཁལ་རྡོ་ཟེར་ཞིང་། མཁལ་རྡོ་ནི་ལོ་རྒན་ཤོས་ཚང་མར་ཆགས་པ་ཡིན་རུང་ལོ་རྒན་རུ་འགྲོ་བ་དང་མཁལ་རྡོ་ཆགས་པའི་ཉེན་ཁ་ཆེ་རུ་འགྲོ་བ་མ་ཟད། མི་སོ་སོའི་འཚོ་བའི་གོམས་གཤིས་དང་ཧ་ཅང་འབྲེལ་བ་ཡོད་པའི་སྐོར་གསུངས་ཡོད། དེ་བཞིན་བོད་པའི་ནང་ལ་ཡང་མཁལ་རྡོ་ཡོད་མཁན་མང་ཆེ་བ་དགེ་འདུན་པ་དང་ དབྱར་ཁ་གནམ་གཤིས་ཚ་བའི་ནང་ཁྱད་དུ་ཆགས་མཁན་མང་བ་ཡོད་པའི་སྐོར་ལ། རྒྱ་གར་དུ་བཞུགས་པའི་ཕྱི་ལུགས་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་ཡོད། ད་མཁལ་མ་རྡོ་དེ་མཁལ་མ་ལ་ཆགས་ཡོད་རེད་བ། མཁལ་མ་དེ་རྡོ་དེ་ཡང་མཁལ་མ་རང་ལ་ཡོད་ན་རེད་བ། ཨ་ནི་ཅིག་དམིགས་བསལ་གྱི་ནད་རྟགས་དང་དེ་འདྲ་གལ་ཆེ་བསྟན་དགོས་ཡོད་རེད་མ། མང་ཆེ་ན་ཟུག་དང་དེ་འདྲ་གལ་གལ་ཡོད་མ་རེད། མང་ཆེ་ཅིག་ལ་མཁལ་མ་རང་ལ་རྡོ་བསྡད་ཀྱི་ཡོད་ན་རེད་བ། ཨ་ནི་ཁ་ཤས་ཡང་ཅིག་མཁལ་མ་རྡོ་ཆགས་ཅིག་ཡུན་རིང་པོ་གནས་བྱས་ཅིག་མཁལ་མ་འཕྲོ་བརླག་འགྲོ་ན་མ་གཏོགས་ཧ་མ་གོ་ཡ་དེ་འདྲ་ཡོང་གི་ཡོད་རེད་ཞུ་ཡ་ཡིན། ཉེ་ཆར་ང་ཚོའི་ནད་པ་ཅིག་དེ་འདྲ་ཅིག་བྱུང་སོང་རེད་བ། དེ་ཡིན་པ་སོང་ཙང་མཁལ་མ་རང་ལ་རྡོ་ཡོད་ན་མི་ནད་རྟགས་སླེབས་ཡོད་མ་རེད། ད་མཁལ་མ་གི་རྡོ་དེ་ཡིན་མ་གཅིན་པ་གི་ལམ་ཁ་ལ་ཡུ་རེ་ཊར་ལ་མར་ཟགས་ན་ཕར་འགྲོ་དུས་ཨ་ནི་ན་ཟུག་ཨར་མ་དེ་ཡང་རྒྱག་གི་རེད་ཞུ་ཡ་ཡིན་རེད་བ། དེ་ལ་རི་ནལ་དེ་ཡུ་རེ་ཊར་ཀོ་ལིག་ཟེར་ནས་ཟུག་ཤུགས་ཆེན་པོ་ཞེ་པོ་ཅིག་སྐྱོན་དགོས་རེད། དེ་ན་ཟུག་དེ་ང་ཚོ་སྐྱེ་ཟུག་སྐྱེ་དམན་སྤུ་སྐྱེ་དུས་སྐྱེ་ཟུག་ཞུ་ར་དེ་འདྲས་ཀྱི་ཟུག་ཤུགས་ཆེན་པོ་སྐྱོན་དགོས་རེད་ཞུ་བ་རེད་བ། དེ་འདྲས་ཀྱི་ཟུག་ཤུགས་ཆེན་པོ་རྒྱག་དགོས་རེད། མེ་ཡོ་སྨན་ཁང་གིས་མཁལ་རྡོ་ནི་ཁ་ལག་བསྟེན་སྟངས་དང་ལུས་ཀྱི་ཤ་རྒྱགས་དྲགས་པ། སྨན་ཁག་ཅིག་དང་སྨན་མ་ཡིན་པའི་འཚོ་བཅུད་ཀྱི་སྨན་རྫས་སོགས་ནི་མཁལ་རྡོ་ཆགས་པའི་རྐྱེན་གྲས་ཡིན་ཞིང་། མཁལ་མའི་རྡོ་ཡིས་མཁལ་མ་ནས་ལྒང་པའི་བར་གྱི་གཅིན་ལམ་གྱི་མ་ལག་ལ་ཤུགས་རྐྱེན་བཟོ་སྲིད་པ་དང་། མཁལ་རྡོ་ནི་གཅིན་པ་གར་དུ་ཕྱིན་པ་དང་གཏེར་རྫས་ཀྱི་གཟུགས་དབྱིབས་ངེས་ཅན་དུ་འགྱུར་བ་དང་མཉམ་དུ་སྦྱར་ནས་མཁྲེགས་པོ་བཟོ་བའི་སྐོར་གསུངས་ཡོད་ཅིང་། སྨན་པ་དོན་གྲུབ་བཀྲ་ཤིས་ལགས་ནས་ཀྱང་། ཨ་ནི་ད་འདི་ག་འདྲས་ཆགས་ཀྱི་རེད་ཞུས་ན་རེད་བ། ད་ལྟ་མཁལ་མ་རྡོ་དེ་ཨ་ནི་ང་རང་ཚོ་ཁ་ལག་ནང་ལ་རྫས་དེ་འདྲས་རེད་བ། ཀལ་ཤམ་རེད། ཨོག་ཛི་ལེཊ་རེད། ཨ་ནི་ཡང་ཅིག་པུ་རིན་རེད། ཨ་ནི་ཡང་ཅིག་ཕོ་སི་ཕེ་ཊི་རེད། མེག་ནེ་ཤི་ཡམ་རྫས་མི་ནེ་རལ་སི་དང་ཚྭ་རིགས་དེ་ཚོ་རེད་བ། ཨ་ནི་ཁྲག་ནང་ལོགས་ལ་འགྲོ། ཨ་ནི་ཁྲག་ནང་ལོགས་ནས་ཨ་ནི་ཅིག་མཁལ་མ་ནང་ལོགས་ལ་ཁོ་ཚོ་རྡོག་རྡོག་ཆགས་ཅིང་རུག་རུག་ཆགས་ཅིང་ཨ་ནི་ཆུ་མང་པོ་མ་འཐུང་ན་ཨ་ནི་ཁོ་མར་དོན་མ་ཐུབ་ནས་ཨ་ནི་རྡོག་རྡོག་ཆེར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 ་འགྲོ་ནས་ཨ་ནི་རྡོ་ཆགས་ཀྱི་རེད་ཞུ་ཡིན། ད་གལ་ཆེ་ཤོས་དེ་ཆུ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 ་ཞེས་བྱ། ཆུ་འཐུང་ཡས་དེ་དཔེ་གལ་ཆེ་པོ་འདུག་མང་ཆེ་ང་ཚོ་སྤྱི་ཚོགས་ནང་ལ་ཆུ་ལི་ཊར་1་ལས་ལྷག་འཐུང་ཡས་དཔེ་ཉུང་ཉུང་རེད། ད་འདི་ཡིན་པ་སོང་ཙང་ཆུ་མཆོད་དགོས་ཡས་དེ་དཔེ་མི་སྲིད་གལ་ཆེ་པོ་རེད། ཆུ་ལི་ཊར་2་ནས་3་བར་དུ་འཐུང་ཡས་དེ་གལ་ཆེ་པོ་ཞེ་པོ་རེད། ཨ་ནི་གཅིན་པ་དེ་ཉུང་མཐའ་ལ་ལི་ཊར་2་འབབ་ཡས་ཀྱི་ཆུ་འཐུང་དགོས་རེད་ཞུ་གི་རེད། ད་སྤྱིར་བཏང་མང་ཆེ་ཅིག་བུ་མོ་ཡིན་ན་ལི་ཊར་2་དང་ཕྱེད་ཀ། བུ་ཡིན་ན་ལི་ཊར་3་ངེས་པར་དུ་མཆོད་དགོས་རེད། མཆོད་དགོས་ཡས་ཆགས་བསྡད་འདུག་མཁལ་རྡོ་ཡོད་མེད་ནི་གློག་པར་བརྒྱབ་ནས་ཤེས་རྟོགས་ཐུབ་པ་མ་ཟད། མཁལ་རྡོ་ནི་མཁལ་མའི་ནང་དང་གཅིན་མགྲིན་སྦུ་གུའི་གནས་གང་དུ་ཡོད་མེད་ཀྱང་ཤེས་རྟོགས་ཐུབ་ཀྱི་ཡོད་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་གོང་ས་མཆོག་གིས་ལྷོ་ཤར་ཨེ་ཤ་ཡ་གི་དད་ལྡན་ཆོས་ཞུ་བ་ཚོ་ལ་སྤྱི་ཟླ་9་པ་གི་ཚེས་པ་5་གི་ཉི་མ། དབུ་མ་འཇུག་པ་རང་འགྲེལ་དང་བཅས་པ་གི་ཐོག་ནས་བཀའ་ཆོས་གནང་སྐབས། གོང་ས་མཆོག་གིས་ཁོང་ཉིད་ཆོས་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་བློས་ཐུབ་ཀྱི་ཆོས་གྲོགས་ཤིག་དང་། དེ་བཞིན་དུ་དགེ་ཕྲུག་ཆགས་པ་ལ་ཐུགས་ནང་སྤོབས་པ་ཡོད་པ་གི་སྐོར་བཀའ་འདི་འདྲ་ཟིག་གནང་གི་འདུག་རྗེ་ཙོང་ཁ་པའི་དགེ་ཕྲུག་ཟེར་ཆོག་གི་རེད། རྗེ་ཙོང་ཁ་པའི་བློས་འཁེལ་རེད། ཕལ་ཆེར་ད་ཆོས་གྲོགས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་ང་རང་སེམས་ནང་ལ་སྤོབས་པ་བྱུང་། དུས་ད་ལྟ་བར་དུ་ངས་ཧུར་ཐག་བྱས་པ་ཡིན། ད་དུང་ཡང་ཞིག་གི་ལོ་བརྒྱ་ཕྲག་ལྷག་ཙམ། ལོ་110་15་དེ་འདྲའི་ཅིག་ལ་ངས་ད་བསྟན་པའི་ཞབས་འདེགས་ཏན་ཏན་ངས་སྒྲུབ་ཐུབ་ཀྱི་རེད། ཨེ་ནི་མི་རྗེ་རིན་པོ་ཆེ་དང་རྗེ་རིན་པོ་ཆེ་ཆོས་རྗེ་ཙོང་ཁ་པ་ཡོད་པའི་ཁ་ཐུག་ལ་ཡང་ཚན་རིག་སྐད་ཆ་ཡོད་མ་རེད། ད་ངའི་དུས་ཚོད་དེ་ཚན་རིག་གི་ད་ཡར་རྒྱས་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་དབུ་མའི་གཞུང་དང་ཚད་མ་རིག་པའི་འགྲོ་སྟངས་དེ་གི་སེམས་ཁམས་རིག་པའི་ཐོག་ནས་ཨེ་ནི་ཚན་རིག་པ་མཉམ་དུ་ལ་གྲོགས་པོ་སྒྲིག་བྱས། ཚན་རིག་པ་མང་པོས་ང་ཚན་རིག་པར་མཐོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཅིག་དེ་རིང་ཁ་སང་དུས་ཚོད་ལ་ཡ་ཚན་རིག་སའེན་སི་དེ་ཚོ་ཙ་ནས་མི་ཚང་མས་ཅིག་གི་བདེན་དོན་རུ་ཞིག་ལ་བརྩི་གི་ཡོད་རེད་པ། ད་དེ་ཚན་རིག་པ་མཉམ་དུ་ལ་ཡ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ང་རང་ཚོ་ཅིག་ཨེ་ནི་རྡུལ་ཕྲ་རབ་ཀྱི་གནས་སྟངས་དེ་ཚོ་འཕྲད་དེ་ང་ཚོ་ཚན་རིག་པ་མཉམ་དུ་གོ་བསྡུར་ཞུ་ཙ་ནས་ཚན་རིག་པ་ཡི་དགའ་པོ་ཞིག་འདུག་བ། ས་གང་ལྟར་ད་དུས་ཚོད་དེ་འདྲ་ཞིག་ལ་ཡ་ངས་དེ་རྗེ་རིན་པོ་ཆེའི་འཁྲུངས་ས་དེ་སྐྱེས་བྱས། ཨེ་ནི་ཆོས་རྗེ་ཙོང་ཁ་པའི་ད་གང་ལྟར་ཅིག་གཞུང་ཡོད་བསྡད་པ་དེ་ཡི་དེ་ལ་ངས་གཙོ་བོ་དབུ་ཚད་ཀྱི་གཞུང་དེ་ཡི་དེ་ལ་ངས་ག་རུ་སློབ་སྦྱོང་བྱས་ཡོད་རེད། ཉམས་ལེན་བྱས་ཡོད་རེད། ཨེ་ནི་དངོས་གནས་མི་ལ་ཕན་ཐོགས་འདུག་བ། སེམས་ལ་ཕན་གྱི་འདུག་བ། ཨེ་ནི་རང་གི་ཉམས་མྱོང་དེ་མི་ལ་བཤད་དུས་མི་ལ་ཡང་ཕན་གྱི་འདུག་བ། འོ་ད་ག་ཡིན། རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་21པ་དེ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ཉིན་གྲངས་གསུམ་རིང་སྐོང་ཚོགས་གནང་སྟེ་མཇུག་སྒྲིལ་གནང་ཡོད་པ་རེད། ཁེ་ན་ཌ་ནས་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཉིན་གྲངས་གསུམ་ལྷག་གི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ནང་སྔ་ལོའི་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་ད་ཐེངས་གྲོས་ཆོད་10ཙམ་གཏན་འབེབས་གནང་བ་བཞིན། གོང་ས་མཆོག་གི་སྐུ་ཕྱྭ་དང་བོད་བསྟན་སྲིད་ཆེད་ཞབས་རིམ་གསོག་སྒྲུབ་གནང་རྒྱུ། བྱང་ཨ་རིའི་སྤྱི་མཐུན་ཚོགས་པ་ཁག་ཐུན་མོང་ནས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་90ར་བརྟན་བཞུགས་འདེགས་འབུལ་གནང་རྒྱུ། སྤྱི་མཐུན་ཚོགས་པ་ཚོས་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཞུ་གཏུག་གི་ལས་འགུལ་དང་འབྲེལ་མཐུད་ཡག་པོ་གནང་ཐུབ་རྒྱུ། བོད་པའི་ཆོས་དང་རིག་གཞུང་མི་རབས་གཞོན་པ་རྣམས་ལ་རྒྱུན་འཛིན་སླད་གཞོན་སྐྱེས་རྣམས་ལ་གོ་སྐབས་དང་སྡིངས་ཆ་གང་མང་བསྐྲུན་རྒྱུ། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིར་གོ་རྟོགས་བསྐྲུན་རྒྱུ། དང་བླངས་དཔྱ་དངུལ་དང་འབྲེལ་བའི་དཀའ་ངལ་དང་བོད་མི་གང་མང་གིས་ཆ་ཤས་བླང་རྒྱུར་མཐུན་རྐྱེན་སྦྱོར་དགོས་པ་བཅས་ཡིན་པ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་ངོ་སྤྲོད་གནང་བྱུང་། དམིགས་བསལ་ད་ལྟ་ཁེ་ན་ཌ་དང་ཨ་རིའི་ནང་མཉམ་ཐུན་མོང་གི་ཐོག་ནས་ཨ་ནི་ད་གོང་ས་མཆོག་དགུང་ལོ་90ཕེབས་པའི་སྐབས་སུ་ཨ་ནི་དེའི་ལོ་དེ་ཆ་ཚང་ལོ་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཨ་ནི་བྱང་ཨ་རི་ལ་སྤེལ་ཡག་གི་དེ་འདྲས་ཀྱི་ང་ཚོ་གྲོས་འཆར་བཞག་ཐུབ་པ་བྱུང་ཡོད་རེད་ཞུ་བ་ཡིན། ཚོགས་ཆེན་དེ་ལྟ་བུ་བརྒྱུད་གནད་དོན་མང་པོ་ཞིག་གི་ཐོག་གོ་བསྡུར་གནང་བ་དང་ས་གནས་ཚོགས་པ་ཁག་ལ་གོ་སྐབས་དང་གདོང་ལེན་གནང་དགོས་པའི་གནས་སྟངས་མང་པོ་ཞིག་ཡོད་དུས་དེ་དག་ལ་གོ་བསྡུར་གནང་དུས་ཕྱོགས་ཡོངས་ནས་ལེགས་པོ་བྱུང་བ་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ནས་འགྲེལ་བརྗོད་གནང་བྱུང་། གི་ད་ང་ཚོ་ད་རིང་འདིར་གྲོས་ཆོད་བཞག་བྱས་ཨ་ནི་ལོ་འདི་ནང་ལ་ཡ་ད་འདི་ལག་ལེན་བསྟར་ཡ་ད་ཨ་ནི་སོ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 ་གི་ས་གནས་ལ་ཡ་སོ་སོ་ཚང་མས་ཀྱི་ཧུར་ཐག་འབད་ཐག་བྱས་བྱས་ཨ་ནི་ཡ་བོད་སྤྱི་བ་གི་ཨ་ནི་ཆེད་དུ་ལ་ཡ་ཨ་ནི་ཞབས་ཕྱི་ཞུ་ཡ་གི་ཨ་ནི་རེ་བ་དང་འབད་བརྩོན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ཚོགས་ཆེན་གྱི་གྲོས་ཆོད་དང་འབྲེལ་མ་འོངས་པར་ཕྱག་ལས་གནང་ཕྱོགས་དང་ལག་བསྟར་གནང་ཐུབ་མིན་ཐད་མི་མང་ནས་ཕྱར་གྲུ་མཉམ་འདེགས་གནང་ཐུབ་ཚེ་གྲོས་ཆོད་རྣམས་འགྲུབ་ཐུབ་པ་ཤ་སྟག་ཡིན་པའི་སྐོར་དང་ཕྱོགས་ཡོངས་ནས་ཚོགས་ཆེན་དེ་བརྒྱུད་ཁ་ཐོར་བོད་མི་ཚོའི་ཚོགས་པ་དང་མི་མང་དབུས་བོད་མིའི་སྒྲིག་འཛུགས་བཅས་ལ་ཕན་ཐོགས་ཆེན་པོ་ཡོད་པའི་སྐོར་ལ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་བརྒྱུད་ལམ་འབྲེལ་མཐུད་པ་སྐལ་བཟང་ནོར་བུ་ལགས་ནས་འགྲེལ་བརྗོད་གནང་བྱུང་། བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ཅིག་མ་བྱུང་བ་འདྲ་བྱས་ན་འདི་ཡང་ཅིག་རྗེས་མ་ཚོགས་འདུ་སྐབས་ཅིག་འགྲུབ་པ་འགྲུབ་པ་བྱས་མ་འགྲུབ་པ་མ་འགྲུབ་པ་བྱས་ཨ་ནི་འདིའི་ཐོག་ལ་ཅིག་གྲོས་བསྡུར་བྱས་བྱས་ཡང་བསྐྱར་ཡང་བསྐྱར་གསོ་བྱེད་དགོས་ཡ་ཡོད་ནི་རེད། ཡང་འདི་ག་ལ་ཁ་སྣོན་བྱེད་དགོས་ཡ་ཡོད་ནི་རེད། འདི་ཏན་ཏན་མུ་མཐུད་འགྲོ་བསྡད་ཀྱི་རེད་བསམ་གྱི་འདུག་དེ་བཞིན་ཚོགས་ཆེན་གྱི་གྲོས་ཆོད་དང་འབྲེལ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གནས་སྟངས་འདྲ་མིན་ཡིན་དུས་སྤྱི་མཐུན་ཚོགས་པ་ཁག་གི་བདེ་སྡུག་དང་འབྲེལ་བའི་སྐོར་ལ་གྲོས་གཞི་དང་གྲོས་ཆོད་གང་མང་གནང་གལ་ཆེ་བའི་སྐོར་དང་ལྷག་པར་དུ་སྐུ་མགྲོན་གཏམ་བཤད་གནང་མཁན་གོ་སྒྲིག་གནང་ཕྱོགས་དང་འབྲེལ་བའི་ཐོག་ཚོགས་པ་ཁག་ལ་གྲོས་བསྟུན་གནང་ཐུབ་ན་ལེགས་སྐོར་པོར་ཊ་ལེན་ས་གནས་ཚོགས་གཙོ་མཆོག་ཚང་འཇམ་དབྱངས་བཀྲ་ཤིས་ལགས་ནས་ངོ་སྤྲོད་གནང་བྱུང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ལབ་དུས་ཙམ་པ་བོད་རིགས་སྤྱི་མཐུན་ཚོགས་པ་དེ་གཙོ་བོ་མ་ཆགས་ཡིན་ན་བརྒྱ་ཆ་50འདྲ་བོ་ད་ཡིན་གཅིག་མ་གཉིས་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་བདེ་སྡུག་དེ་ཆགས་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ན་ད་ལྟའི་ཆ་ལ་འདི་ཏག་ཏག་ཅིག་ཆགས་མི་འདུག་ཚོགས་ཆེན་དེ་བརྒྱུད་ཚོགས་བཅར་བ་རྣམས་ལ་བོད་ནང་གི་གཏན་འཇགས་སློབ་གྲྭའི་སྐོར་ལ་འབུམ་རམས་པ་རྒྱ་ལོ་ལགས་ནས་རྒྱ་ནག་གཞུང་གི་སྲིད་བྱུས་དང་འབྲེལ་བའི་སྐོར་ལ་གཏམ་བཤད་གནང་བ་དང་ལྷན་དུ་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ལ་ཡི་རངས་བསྔགས་བརྗོད་གནང་བ་དང་མཇལ་དར་ཕུལ་བ་སོགས་བྱུང་འདུག་མཐའ་དོན་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་30ལྷག་ཡོད་པ་ནས་ཚོགས་ཆེན་ཐེངས་21པར་བོད་རིགས་སྤྱི་མཐུན་ཚོགས་པ་ཁག་19ཡི་སྐུ་ཚབ་ཕེབས་གནང་ཡོད་པ་དང་ལོ་རྗེས་མའི་ཚོགས་ཆེན་སན་ཧྥ་རན་སི་ཀོ་དུ་ཚོགས་གཏན་འཁེལ་བ། རྗེས་མ་ལོ་གི་ཨ་ནི་ད་ང་ཚོ་དེ་རིང་གི་ཚོགས་འདུ་འདི་མཐའ་མ་དེ་ལ་ཡ་གཏན་འབེབས་གནང་དགོས་དུས་ཨ་ནི་སན་ཧྥ་རན་སི་ཀོ་ལ་ཡ་ཚོགས་ཡག་གི་ཨ་ནི་འདུག་སེ་བྱས་ནས་ཐུགས་འདུག་སེ་བྱས་གཏན་འཁེལ་བ་རེད། ཨ་ནི་འདི་ཨ་ནི་དུས་ཚོད་འདི་སྤྱི་ཟླ་8པའི་ཚེས་31ནས་སྤྱི་ཟླ་9པའི་ཚེས་2བར་དུ་ལ་འདུག་སེ་བྱས་ནས་ཐུགས་གཏན་འཁེལ་སོང་ཟེར་འདི་ཞུ་ཡ་ཡིན། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།